ཞུས་པའི་ཁུལ་ཡིན། ད་གཤམ་ལ་ཡང་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་དང་འབྲེལ་བའི་གི་ད་གཞུང་དེ་ཚོའི་ནང་ལོགས་ལ་ཡང་ག་རེ་ག་རེ་བསྟན་ཡོད་རེད་ཟེར་ཡ་དེ་ཡིན་པ་རེད། ད་དུག་སྦྲུལ་འགོག་པའི་གི་སྔགས་དེ་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་། དེ་ནས་ག་རེ་ཆགས་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་རྨ་བྱའི་རྒྱལ་པོའི་སྔགས་ཀྱི་མདོ་བྱས་བྱས། གང་ལྟར་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ཨ་ནི་ག་ལེ་ག་ལེ་དེ་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་ན། རྨ་བྱའི་རྒྱལ་པོའི་སྔགས་ཀྱི་མདོ་བྱས་བྱས། ད་དེ་འདྲས་ཀྱི་རྣམ་པ་ཅིག་ལ་ཡང་གྱུར་བྱས་འཕེལ་རྒྱས་བྱུང་ཡོད་རེད། ཨ་ནི་ཕྱིས་སུ་གསང་སྔགས་དར་བའི་སྐབས་ལ་ཡིན་ན་ཡང་ཨ་ནི་མུ་མཐུད་ནས་དེ་འདྲ་བའི་ད་གང་ལྟར་བརྒྱུད་པ་འདྲ་པོ་དེ་རྒྱུན་འཛིན་བྱས་ནས་ཨ་ནི་མུ་མཐུད་ནས་དར་སྤེལ་བྱུང་ཡོད་རེད། དེ་ཡང་རྒྱ་ནག་གི་སྐད་དུ་ད་ལྟ་སློབ་དཔོན་དོན་ཡོད་རྡོ་རྗེ་ཟེར། ད་རྒྱ་ནག་ལ་ཡང་གསང་སྔགས་ཀྱི་བསྟན་པ་སྤེལ་མཁན་གྱི་སློབ་དཔོན་སྐད་གྲགས་ཆེན་པོ་ཅིག་རེད། ཁོང་འཁྲུངས་ས་དེ་ཤྲི་ལང་ཀ། ཤྲི་ལང་ཀ་ནས་རེད། ཤྲི་ལང་ཀ་ནས་ཕར་རྒྱ་ནག་ལ་ཕེབས་རེད། བྱས་ཙང་ཨ་ནི་ཁོང་གིས་བསྒྱུར་བཞག་པའི་གི་རྒྱལ་བའི་ཡུམ་རྨ་བྱ་ཆེན་མོའི། རྨ་བྱ་ཆེན་མོའི་རིག་པའི་རྒྱལ་པོའི་མདོ་ཟེར་ཅིག་རྨ་བྱ་ཆེན་མོ་རིག་པའི་རྒྱལ་པོའི་མདོ་ཟེར་ཅིག་ད་དེ་ལ་སོགས་པ་མང་པོ་ཅིག་བསྒྱུར་གནང་ཡོད་རེད། ད་དེ་འདྲ་བོའི་གི་མདོ་སྡེ་ཅིག་རྒྱ་ནག་ལ་ཡང་བསྐལ་པ་སྔ་མོ་ནས་ཡོད་རེད། ད་ལྟ་སློབ་དཔོན་དོན་ཡོད་རྡོ་རྗེ་ཟེར་ཡག་དེ་ཚོ་ཐང་རྒྱལ་རབས་སྐབས་ལ་བྱུང་བསྡད་པའི་གི་སློབ་དཔོན་ཅིག་རེད་པ། ཁོང་མ་བྱུང་གོང་ནས་ཨ་ནི་རྒྱ་ནག་ལ་ཡང་དུས་ཚོད་རིང་པོ་ཅིག་གི་སྔོན་ལ་ཡང་ད་རྨ་བྱའི་རྒྱལ་པོའི་མདོ་དེ་འདྲ་བྱུང་མྱོང་ཡོད་རེད་ཟེར་ཅིག་དེ་འདྲ་ཅིག་ངག་རྒྱུན་ཅིག་ཡོད་རེད། ད་ངག་རྒྱུན་དེ་ནང་ག་རེ་ཡོད་རེད་ཟེར་ན། ཅིན་ཤར་མའི་གི་རྒྱལ་པོ། རྒྱལ་པོ་དང་པོ་དེའི་སྐབས་ལ་ཡང་། ཅིན་ཡོན་ཏི་ཟེར་ཡག་དེའི་སྐབས་ལ་ཡང་། ད་དེ་ཅིན་ཡོན་ཏི་ཟེར་ཡག་དེ་རྒྱལ་པོ་དེ་ག་དུས་བྱུང་བ་རེད་ཟེར་ན། 317་ནས་ཨ་ནི་322། གང་ལྟར་དུས་རབས་བཞི་པའི་ནང་ལོགས་ལ་ཡང་བྱུང་བསྡད་པ། ག་རེ་ཟེར་ད་ཁོ་རང་གི་རྒྱལ་སྲིད་བསྐྱངས་པའི་དུས་ཚོད་དེ་ཟེར་བ་ད། རྒྱལ་སྲིད་བསྐྱངས་པའི་དུས་ཚོད་དེ་317་ནས་322་ཀྱི་བར་ལ་རྒྱལ་སྲིད་བསྐྱངས་ཡོད་རེད། བྱས་ནས་ད་གང་ལྟར་དུས་རབས་བཞི་པའི་གི་ནང་ལ་བྱུང་བསྡད་པའི་གི་གང་ལྟར་རྒྱལ་པོ་ཞིག་ཡིན་པ་བྱས། དེའི་སྐབས་ལ་ཡ་ཤྲི་མི་ཏི་ཟེར། ཤྲི་མི་ཏི་ཟེར། མི་ཏྲ། ཤྲི་མི་ཏྲ་ཟེར་དེ་གི་སློབ་དཔོན་གཅིག་གིས་བསྒྱུར་བཞག་པའི་གི་རྨ་བྱ་ཆེན་མོའི་གི་སྔགས་བམ་པོ་གཅིག་དང་། རྨ་བྱའི་གི་རྒྱལ་པོའི་ལྷ་སྣ་ཚོགས་པའི་སྔགས་ཟེར་ཅིག་གི་དེ་འདྲ་ཅིག་གི་ཡང་བམ་པོ་གཅིག་ཡོད་པ་བྱས། གང་ལྟར་དུས་ཚོད་སྔ་པོ་ཅིག་གི་སྐབས་ལ་ཡ་ཨ་ནི་རྒྱ་ནག་ལ་ཡང་བསྒྱུར་ཡོད་རེད་ཟེར་ཅིག་དེ་འདྲ་ཅིག་གི་གསུང་རྒྱུན་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ཤྲི་མི་ཏྲ་ཟེར་དེ་གི་བསྒྱུར་བཞག་པའི་གི་རྨ་བྱ་ཆེན་མོའི་གི་ད་ལྟ་མདོ་དེ་ཚོ་ད་ལྟ་ཕལ་ཆེར་ལྷག་མེད་པ་འདྲ། ད་ནང་བཞིན་ལིའང་ཝུ་ཏི་གི་སྐབས་ལ་ཡ། ལིའང་རྒྱལ་རབས་ཀྱི་སྐབས་ལ་ཡ། སང་ཅ་ཕོ་ལོ་ཟེར་ཡག་ཅིག་ཨ་ནི་རྨ་བྱའི་རྒྱལ་མོའི་གི་གཟུངས་སྔགས་ཀྱི་མདོ་ཟེར་བམ་པོ་གཉིས་ཡོད་པ་ཅིག་བསྒྱུར་ཡོད་རེད། ད་ལྟ་རྒྱ་ནག་གི་སྐད་ལ་ཡང་ད་ཕར་ཚུར་བསྡོམས་པའི་རྨ་བྱའི་རྒྱལ་པོའི་གི་སྔགས་ཀྱི་མདོ་ཟེར་བ་རེད་པས། རྨ་བྱ་ཆེན་མོའི་སྔགས་ཀྱི་མདོ་འགྱུར་མི་འདྲ་དྲུག་ཙམ་ཡོད་རེད། དེའི་ནང་ལོགས་ལ་ད་ད་གིན་གོང་དུ་ཞུས་པའི་སློབ་དཔོན་དོན་ཡོད་རྡོ་རྗེས་བསྒྱུར་བཞག་པའི་གི་རྨ་བྱའི་གི་རྒྱལ་པོའི་གི་གཟུངས་དང་། ད་ག་ནང་བཞིན་སློབ་དཔོན་དོན་དག་པས་བསྒྱུར་བཞག་པའི་རྨ་བྱའི་རྒྱལ་པོའི་གཟུངས་ལ་སོགས་པ་ད་ག་ད་ཚང་མ་ལ་བསྡོམས་བྱས་ནས་རྨ་བྱ་ཆེན་མོའི་གི་གཟུངས་ཀྱི་མདོ་འདྲ་མི་འདྲ་དྲུག་ཙམ་ཡོད་རེད། ཡང་མདོ་ཁོ་རང་གི་མཚན་ལ་ཡང་རྨ་བྱ་ཡོད་པ་བྱས། ཡིན་ན་ཡང་ནང་དོན་ལ་ཡང་བྱམས་པའི་སེམས་ཀྱི་སྒོ་ནས་ཀླུ་ཡི་རྒྱལ་པོ་བརྒྱད་ལ་ཡང་དཔེ་སྔགས་བཟླས་ནས་ཨ་ནི་དེའི་གི་མཐུ་ལ་བརྟེན་ནས་ད་དུག་སྦྲུལ་གྱི་སོ་དེ་བས་གནོད་པ་འགོག་བྱེད་ཀྱི་སྐོར་དེ་འདྲས་ཀྱི་མདོ་གཅིག་ཨ་ནི་ལེགས་སྦྱར་གྱི་རྒྱ་དཔེ་ཁོ་རང་དེ་འདྲས་ཀྱི་མདོ་ཡིན་པ་བྱས། ད་གོ་ཡི་གེ་འདི་ཨ་ནི་ལེགས་སྦྱར་གྱི་སྐད་ཁོ་རང་ནང་བྲིས་བཞག་ཀྱོག་ལེགས་སྦྱར་གྱི་རྒྱ་དཔེ་དེ་འདྲས་ཅིག་རྙེད་པ་རེད། དེ་རྒྱ་དཔེ་རྙེད་པ་ཙམ་དུ་མ་ཟད་པའི་པར་སྐྲུན་ཡིན་ནས་བྱས་ཟིན་པ་རེད། ད་སྤྱིར་བཏང་གི་རྨ་བྱའི་སྐོར་ལ་ཡ་ད་རྨ་བྱ་དང་སྦྲུལ་གྱི་སྐོར་ལ་ཡ་ད་ཁོ་འབྲེལ་བ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ག་རེ་ཟེར་ན་མི་མང་ཆེ་གིས་ད་རྨ་བྱ་གིས་སྦྲུལ་ཟ་གི་ཡོད་ཟེར་བ། ད་སྦྲུལ་ཆ་ཚང་ད་ཟ་གི་ཡོད་མེད་གང་ཤེས་ཏེ་སྦྲུལ་ཆུང་ཆུང་དེ་འདྲ་ཟ་གི་ཡོད་ས་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་གིས་རྨ་བྱ་ལ་ཡ་དུག་སྦྲུལ་འདུལ་ཡག་གི་ཡ་ད་ནུས་པ་ཅིག་དམིགས་བསལ་ཡོད་བསྡད་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། གང་ལྟར་ཡང་རྒྱ་ནག་སྐད་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རྨ་བྱའི་རྒྱལ་པོའི་མདོ་འགྱུར་མི་འདྲ་བའི་དྲུག་ཙམ་ཞིག་ཡོད་པ་ཡིན་དུས་ཙང་ན་དེའི་གི་ཐོག་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། གནའ་སྔ་མོ་ཨ་ནི་རྒྱ་ནག་ལ་ཡང་གང་ལྟར་རྨ་བྱའི་མདོ་དེ་གལ་ཆེན་པོ་བརྩིས་ཡོད་པ་ཅིག་དང་དེ་རྩ་ཆེན་པོ་བརྩིས་ཡོད་པ་དེ་ང་ཚོས་གང་ལ་གང་འཚམ་ཧ་གོ་ཐུབ་ཀྱི་རེད། ད་ནང་བཞིན་ང་ཚོས་ད་སྤྱིར་བཏང་བོད་ལ་དེ་ལབ་སྲོལ་ཡོད་རེད་པ། ཅིག་རྨ་བྱ་དུག་གིས་ཚུགས་ཀྱི་མ་རེད། རྨ་བྱ་ལ་དུག་གིས་གནོད་ཐུབ་ཀྱི་མ་རེད་ཟེར་ཅིག་སྐད་ཆ་ཅིག་ཡོད་རེད་པ། ད་ཡིན་ན་ཡང་རྨ་བྱ་ལ་དུག་གིས་གནོད་ཐུབ་ཀྱི་མ་རེད་ཟེར་སྐད་ཆ་དེ་རྦད་དེ་བརྒྱ་ཆ་100་བདེན་པ་ཡིན་ས་མ་རེད། ག་རེ་རེད་ཟེར་ན། རྨ་བྱ་ལ་ཡང་དུག་གི་རིགས་ཁ་ཤས་འམ་ཡང་ན་དུག་ཚད་ངེས་ཅན་འདྲ་པོ་ཅིག་ད་ག་དུག་མང་པོ་ཞེ་དྲག་མེད་པ་ཤུགས་ཆེན་པོ་ཞེ་དྲག་མེད་པ་བྱས་དུག་ཉུང་ཉུང་འདྲ་པོ་དེ་འདྲ་ཞིག་ཡིན་པ་ཡིན་ན་དེ་འཇུ་ཐུབ་ཡག་གི་ནུས་པ་འདྲ་པོ་ཅིག་ཡོད་པའི་སྐད་ཆ་འདུག་བ། ཡིན་ན་ཡང་དུག་གི་རིགས་ཐམས་ཅད་ཀྱིས་གནོད་ཀྱི་ཡོད་མ་རེད་ཟེར་ཡག་སྐད་ཆ་དེ་ཡང་བདེན་པ་ཡིན་ས་མ་རེད། ད་ནང་བཞིན་ཡང་དུག་སྟོབས་ཆེན་པོའམ་དུག་ཤུགས་ཆེན་པོ་སྤྲད་པ་ཡིན་ན་ཡང་དེ་གིས་ཡང་གནོད་ཀྱི་མ་རེད་ཟེར་ཡག་སྐད་ཆ་ཡིན་ས་མ་རེད། ཡང་དེ་ང་ཚོ་མགོ་ཚོས་པ་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་འདུག་བ། གང་ལྟར་རྨ་བྱ་ལ་ཡང་དུག་འཇོམས་ཡག་གི་ནུས་པ་ངེས་ཅན་ཅིག་ཡོད་བསྡད་པ་དེ་ཕལ་ཆེར་ད་དེང་དུས་ཚན་རིག་པས་ཁོ་དཔང་རྟགས་རུ་བྱེད་ཐུབ་ཡོད་ས་རེད། མདོར་བསྡུས་ན་ད་ལྟ་གོང་དུ་ཞུས་པའི་ད་དོན་ཚན་དང་པོ་ནས་དྲུག་པ་བར་དུ་དོན་ཚན་དྲུག་ཞུས་པ་ཡིན་པ། ད་དོན་ཚན་དང་པོ་ནས་དྲུག་པ་བར་དུ་གི་བར་ལ་ཡང་ཨ་ནི་ཐེག་དམན་གཞུང་བྱས། ད་དེ་ནས་ད་བདུན་པ་དེ་ཐེག་ཆེན་དང་གསང་སྔགས་ཀྱི་གཞུང་དེ་ཞུས་ཡིན་པ། དེ་ནས་ཡིན་དུས་ད་དེ་ལ་ཡང་འཇར་པན་གྱི་མཁས་པ་ཧི་ར་ཁ་ཨ་ཀི་ར་ཟེར་དེ་གི་དགོངས་ཚུལ་བྱས་པ་ཡིན་ན། མདོ་ཡི་ནང་ལོགས་ལ་ཡང་དགེ་སློང་སྭ་སྟི་ཟེར་ཅིག་ཡོད་པ་ཅིག་རེད། དགེ་སློང་སྭ་སྟི་ཟེར་ཅིག་དེ་འདྲ་ཅིག་ལ་ཡང་ཨ་ནི་སྦྲུལ་གྱིས་སོ་བརྒྱབ་བྱས། ཨ་ནི་དེ་ལ་ཡང་སངས་རྒྱས་ཀྱིས་ཀླུ་ཡི་རྒྱལ་པོ་བརྒྱད་ལ་ཡང་ཨ་ནི་བྱམས་པའི་སེམས་བསྒོམས་ནས་སྔགས་དེ་བཟླས་པ་ཡིན་ན་ཨ་ནི་དུག་སྦྲུལ་གྱི་གནོད་པ་འབྱུང་གི་མ་རེད་གསུངས་ཡོད་རེད། དེ་ནས་དེ་གསུངས་པ་དེ་ལ་བལྟས་པ་ཡིན་ན། ཨ་ནི་གོང་དུ་ངས་ད་གིན་གོང་དུ་ཞུས་བསྡད་ཡག་གི་ད་དོན་ཚན་བདུན་པའི་ནང་ལོགས་ལ་ཡ་ཨ་ནི་ཐེག་པ་ཆེན་པོ་དང་གསང་སྔགས་གཞུང་མང་པོ་ཅིག་གི་ནང་ལོགས་ལ་རྨ་བྱ་ཆེན་མོའི་གཟུངས་སྔགས་དེ་བསྟན་ཡོད་རེད་པ། དེ་བསྟན་ཡོད་པ་ཡིན་དུས་ཙང་ནས་ད་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ནས་འབྱུང་བའི་གི་རྨ་བྱ་ཆེན་མོའི་གི་གཏམ་རྒྱུད་ཟེར་ན་འདྲ། རྨ་བྱ་ཆེན་མོའི་སྐོར་གྱི་ད་གནས་ཚུལ་དེ་དང་པོ་ཡོང་ས་ཟེར་ན་འདྲ་འདུག་ཐོག་མའི་གི་རྣམ་པ་འདྲ་པོ་དེ་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། ཨ་ནི་པཱ་ལིའི་གི་འདུལ་བའི་གི་གཞུང་། ད་ལྟ་ཕུང་པོའི་གི་ནང་གི་སྡེ་ཚན་ཆུང་ངུ་ནང་ནས་བྱུང་བསྡད་པ་ཅིག་ཡིན་པ་ཅིག་ད་ནང་བཞིན་དེ་དང་ཆབས་ཅིག་ཏུ་ཨ་ནི་ལུང་ཡང་དག་བདེན་པའི་ནང་ལོགས་ནས་ཡང་དེ་དང་འབྲེལ་ཡོད་ཀྱི་བཀའ་མོལ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་གཙོ་བོ་ད་པཱ་ལིའི་གི་འདུལ་བའི་གི་གཞུང་དང་ལུང་ཡང་དག་བདེན་པའི་ནང་ལོགས་ནས་བྱུང་བསྡད་པ་དེ་ཨ་ནི་ཕལ་ཆེར་གཏམ་རྒྱུད་དེ་གི་ཐོག་མའི་རྣམ་པ་འདྲ་པོ་དེ་འདྲ་ཅིག་ཡིན་ས་རེད། ད་དེ་འཇར་པན་གྱི་མཁས་པ་ཧི་ར་ཁ་ཝ་ཨ་ཀི་ར་ཟེར་དེ་གི་དགོངས་ཚུལ་དེ་དེ་ཡིན་པ་རེད། ད་ཡང་འཇར་པན་གྱི་མཁས་པ་མ་ཙུ་ན་ག་ཡུ་ཀེ་ཟེར་དེ་གི་དགོངས་ཚུལ་དེ་བྱས་པ་ཡིན་ན། ཨ་ནི་ད་ལྟ་དོན་ཚན་བདུན་པའི་ནང་ལོགས་ལ་ད་གིན་གོང་དུ་ཞུས་དེ་དོན་ཚན་བདུན་པའི་ནང་ལོགས་ལ་ཡང་ད་གཙོ་བོ་ཐེག་ཆེན་དང་གསང་སྔགས་ཀྱི་གཞུང་གི་ནང་ལོགས་ནས་ད་ག་ཞུ་རྨ་བྱ་ཆེན་མོ་དང་འབྲེལ་བའི་གཞུང་། རྨ་བྱ་ཆེན་མོ་དང་འབྲེལ་བའི་ད་སྐོར་མང་པོ་བརྗོད་པ། དེའི་སྐོར་དེ་དང་། ད་ནང་བཞིན་གྱི་དོན་ཚན་བཞི་པ་ལབ་ཡོང་དུས་ཙང་ནས་ད་འདུལ་བ་སྡེ་བཞི་དང་ད་ནང་བཞིན་ལུང་ཡང་དག་བདེན་པ་དང་། ད་དེ་འདྲས་ཀྱི་གཞུང་མང་པོའི་ལུང་ཡང་དག་བདེན་པའི་སྐོར་ནས་བྱུང་བསྡད་པའི་དེ་ཚོའི་གཞུང་མང་པོ་ཅིག་ནས་ཡོང་བསྡད་པ་དེ་དང་འབྲེལ་བ་བཞག་ཡོད་མ་རེད། དོན་ཚན་བདུན་པ་དེ་དང་གང་ལྟར་དོན་ཚན་བདུན་པ་ཐེག་ཆེན་གསང་སྔགས་གཞུང་ནང་ནས་བཤད་བཞག་རྒྱུ་གི་རྨ་བྱ་ཆེན་མོའི་སྐོར་གྱི་ད་གང་ལྟར་གཏམ་རྒྱུད་ཟེར་ན་འདྲ་འདུག་ དེའི་གི་ནང་དོན་དེ་དང་ད་ལྟ་ཡང་དག་བདེན་པའི་ནང་ལོགས་ནས་ད་ག་རེ་ཟེར་དེ། པཱ་ལིའི་གི་འདུལ་བའི་གཞུང་དང་། འདུལ་བའི་གཞུང་སྡེ་ཚན་ཆུང་ངུ་ནས་བཤད་བཞག་པ་དེ་དང་ཡང་དག་བདེན་པའི་གི་གཞུང་ནས་བཤད་བཞག་པ་དེ་གཉིས་བར་དུ་འབྲེལ་བ་དེ་ག་ཚོད་ཡོད་མ་རེད། ག་རེ་ཟེར་ཡང་དག་བདེན་པ་དང་འབྲེལ་བ་ཞེ་དྲག་ཡོད་མ་རེད་གསུངས་པ་དེ་ད་འདུལ་བ་དེ་ལ་འབྲེལ་བ་ཡོད་མ་རེད་གསུངས་ཡིན་ས་མ་རེད། ད་ལྟ་ཡང་དག་བདེན་པའི་མདོ་དང་འབྲེལ་བ་དེ་ག་ཚོད་ཡོད་མ་རེད། ཁོང་གི་དགོངས་པ་ཡིན་ན་སྡེ་ཚན་དང་པོའི་ནང་ནས་བཤད་བཞག་པའི་འདུལ་བ་སྡེ་ཚན་ཆུང་ངུའི་ནང་ལོགས་ནས་ད་སྦྲུལ་དང་འབྲེལ་བའི་སྦྲུལ་གྱི་སོ་བརྒྱབ་མ་བརྒྱབ་ཟེར་ཡ་དེའི་སྐོར་སྐད་ཆ་དང་འབྲེལ་བའི་དེ་དང་འབྲེལ་བ་ཆེན་པོ་ཅིག་ཡོད་པ་ཅིག་མཐོང་གི་འདུག་ཟེར་བ་ཅིག་འདི་གསུངས་འདུག་ད་དེའི་སྐོར་རྒྱས་བཤད་ཞིག་རང་མ་དགོས་པ་བྱས། ད་ནང་བཞིན་གྱི་རྨ་བྱ་ཆེན་མོའི་གི་མདོ། ད་ལྟ་ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡོད་བསྡད་པའི་ཅིག་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་ནང་ལོགས་ལ་ཡོད་བསྡད་པའི་རྨ་བྱ་ཆེན་མོའི་གི་མདོ་དང་གཏམ་རྒྱུད་ཀྱི་སྒྲོམ་གཞི་གཅིག་མཚུངས་འདྲ་པོ་ཡིན་བསྡད་པ་དེ་འདྲས་ཀྱི་བཤད་ཚུལ་གཞན་དག་ཅིག་ཡོད་བསྡད་པ་དེ་ག་རེ་རེད་ལབ་ཡིན་ན། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྨན་གྱི་གཞིའི་ནང་ལོགས་ལ། ཡང་ཅིག་རྨ་བྱ་ཆེན་མོའི་གི་གཟུངས་ཅིག་བསྟན་ཡོད་རེད། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་སྨན་གྱི་གཞི་གི་ལེགས་སྦྱར་གྱི་རྒྱ་དཔེ་ཡིན་ན་ཡང་དེང་སང་རག་གི་ཡོད་པ་འདྲ། ད་ཆ་ཚང་ཡོད་མེད་མི་ཤེས། ཡིན་ན་ཡང་ད་ག་ལ་གང་འཚམ་རབ་ཅིག་རག་གི་ཡོད་པ་འདྲ། ཨ་ནི་བོད་ཡིག་གི་ནང་ལོགས་ལ་ཡང་སྨན་གྱི་གཞི་ཆ་ཚང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེའི་ནང་ལོགས་ལ་ཡང་གཙོ་བོ་ད་རྨ་བྱ་ཆེན་མོའི་གཟུངས་སྔགས་སྐོར་དེ་བསྟན་ཡོད། དེ་ལ་བལྟས་པ་ཡིན་ན། ད་ལྟ་ང་རང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡོད་བསྡད་པའི་གསང་སྔགས་ཀྱི་གཞུང་དེ་ཚོའི་ནང་ལོགས་ཡོད་བསྡད་པའི་རྨ་བྱ་ཆེན་མོའི་གི་རིག་སྔགས་རྨ་བྱ་ཆེན་མོའི་གི་རིག་པའི་རྒྱལ་པོ་གསུང་ཡག་དེ། ཨ་ནི་ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་ཨ་ནི་དར་ཁྱབ་བྱུང་ཡོད་པ་ཅིག་དང་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་དར་ཁྱབ་བྱུང་ཡོད་པ་ཅིག་ཡིན་པ་དེ་ད་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་ལ་དར་ཁྱབ་བྱུང་ཡོད་པ་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་པཱ་ལིའི་གི་འདུལ་བའི་གི་གཞུང་ལ་སོགས་པ་ད་དེ་ཚོའི་ནང་ལོགས་ལ་གང་ལ་གང་འཚམ་རོབ་ཅིག་བསྟན་ཡོད་པ་བྱས་རེད་བ། ཨ་ནི་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡང་བསྟན་ཡོད་པ་དེ་ག་འདྲ་ས་གོ་རེད་ཟེར་ལབ་ཡིན་ན། ད་ལྟ་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ད་སྨན་གྱི་གཞི་དེ་རྒྱ་ནག་སྐད་ལ་བསྒྱུར་ཡོད་རེད། བོད་སྐད་ཐོག་ལ་བསྒྱུར་ཡོད་རེད། ད་དེ་ལ་སོགས་པའི་གཞུང་མང་པོ་ཅིག་གི་ཐོག་ནས་གང་ལྟར་བྱང་རྒྱུད་ནང་བསྟན་ནང་ལོགས་ལ་དར་ཡོད་པ་དེ་ང་ཚོས་ཧ་གོ་ཐུབ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་མདོར་བསྡུས་པ་ཡིན་ན་རྨ་བྱ་ཆེན་མོའི་གི་རིག་སྔགས་དེ་ཨ་ནི་ལྷོ་བྱང་གི་བརྒྱུད་པ་གཉིས་ཀའི་ནང་ལོགས་ནང་པ་སངས་རྒྱས་པའི་ད་བརྒྱུད་པ་གལ་ཆེ་བ་ད་གསུམ་རེ་བརྩི་གི་ཡོད་རེད་བ། ད་དེང་སང་ལྷོ་རྒྱུད་ནང་བསྟན་བྱང་རྒྱུད་ནང་བསྟན་ཨ་ནི་བོད་བརྒྱུད་ནང་བསྟན་ཞེས་འདུག་སེ་བརྩི་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ལྷོ་བྱང་གི་བརྒྱུད་པ་གཉིས་ཀ་ནང་ལ་ཡོད་པ་བྱས། བོད་བརྒྱུད་ནང་བསྟན་ནང་ལ་ཡོད་པ་བྱས། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག། ད་དེ་ནས་དེའི་རྗེས་ལ། ཨའོ་ད་དེ་ནང་བཞིན་གྱི་ད་ཅིག་རྨ་བྱའི་རིག་སྔགས་དེ་གཞན་ཡང་། ད་རྨ་བྱའི་རིག་སྔགས་བསྟན་པའི་གཞུང་གཞན་ཡང་ད་དཔེར་ན། ལྷོ་རྒྱུད་ནང་བསྟན་གྱི་ནང་ལོགས་གནས་བརྟན་སྡེ་པའི་གི་སྡེ་པ་ནས་བརྒྱུད་པའི་གི་ད་ལྟ་སྐྱེས་རབས་ཀྱི་ནང་ལོགས་ལ་ཡང་། གནས་བརྟན་སྡེ་པ་ལ་སྐྱེས་རབས་500་གསུང་ཡ་འདུག་ག། སྐྱེས་རབས་500་གསུང་ཡ་ཡོད་པའི་ནང་ལོགས་ནས་རྨ་བྱའི་སྐྱེས་རབས་ཟེར། མོར་ཇ་ཏ་ཀ་ཟེར། དེ་དང་། ད་ག་ནང་བཞིན་གྱི་མ་ཧཱ་མོར་ཇ་ཏ་ཀ་ཟེར། དེ་གཉིས་ཀའི་ནང་ལོགས་ལ་ཡ། རྨ་བྱ་ཆེན་མོའི་གི་སྔགས་ལ་བརྟེན་ནས་སྦྲུལ་གྱི་གནོད་པ་སྲུང་ཡ། སྲུང་བའི་སྐོར་ད་དེ་འདྲའི་མཇལ་ཡ་ཡོད་པ་རེད། ད་ག་ནང་བཞིན་གྱི་བྱང་རྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ་ཕར་ཕྱིན་དྲུག་བསྡུས་པའི་མདོ་ཟེར་ཡ་ཅིག་ད་དེ་རྒྱ་སྐད་ནང་ལ་ཡོད་པ་འདྲ། དེའི་ནང་ལོགས་ལ་ཡ་རྨ་བྱའི་རྒྱལ་པོའི་གི་དེའི་ནང་ལོགས་ལ་ཡང་རྨ་བྱའི་རྒྱལ་པོའི་སྐྱེས་རབས་ཅིག་ཡོད་པ་བྱས། ད་སངས་རྒྱས་སྔར་རྨ་བྱའི་རྒྱལ་པོ་ཅིག་ལ་ཡང་གྱུར་བསྡད་པའི་དེ་འདྲའི་སྐྱེས་རབས་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཨ་ནི་རྨ་བྱའི་སྔགས་དེ་མཇལ་ཡ་ཡོད་རེད། ད་དེ་ནས་གསུམ་པ་དེ་རྒྱལ་མཚན་གྱི་སྔགས་ཟེར་དེ་རེད། ད་རྒྱལ་མཚན་གྱི་སྔགས་ཟེར་དེ། ད་ངོ་མ་ལྷ་དང་ལྷ་མ་ཡིན་དམག་རྒྱག་པའི་སྐབས་ལ་ཡང་། ད་ཏོག་ཙམ་ཅིག་ལྷ་དེ་ཚོ་ཕམ་པ་མེད་འགྲོ། དེ་ཕམ་པའི་སྐབས་ལ་ཡང་ཨ་ནི། བརྒྱ་བྱིན་གྱི་རྒྱལ་མཚན་མཐོང་བ་ལ་བརྟེན་བྱས་ནས་འཇིགས་པ་ལས་གྲོལ་བའི་གི་སྔགས་དེ་འདྲ་ཅིག་ཡོད་རེད། ད་འདིའི་གི་གཏམ་རྒྱུད་འདི་ག་རེའི་ནང་ལ་ཡོད་རེད་ཟེར་ན། ལྷོ་རྒྱུད་ནང་བསྟན་གྱི་ཡང་དག་བདེན་པའི་སྡེ། མདོ་སྡེ། ལུང་སྡེ་བཞི་གི་ནང་ལོགས་ནས་ཡང་དག་བདེན་པའི་སྡེ་ཡོད་རེད་པ། སཾ་ཡུཏ་ཏ་ནི་ཀཱ་ཡ་ཟེར་དེ། ཡང་དག་བདེན་པའི་གི་སྡེ་གི་ནང་ལོགས་ནས་སངྒ་ཐ་བ་ག་ཟེར་དེ་གི་གཞུང་དེའི་ནང་ལོགས་ལ་ཡང་ཨ་ནི་མཇལ་ཡོད་རེད། རྒྱ་ཡིག་ཏུ་བསྒྱུར་བཞག་པའི་གི་ལུང་སྡེ་བཞི་གི་ནང་ལོགས་ལ་ཡོད་རེད་པས་ལབ་ཡིན་ན། ལུང་ཡང་དག་བདེན་པའི་གི་བམ་པོ་35་པ་དང་ལུང་གཅིག་ལས་འཕྲོས་པའི་གི་བམ་པོ་14་པའི་ནང་ལོགས་ལ་ཡང་ད་ལྟ་དེ་གོང་དུ་ཞུས་པའི་གི་ད་གཏམ་རྒྱུད་དེ་མཇལ་ཡག་ཡོད་རེད། ད་ལྟ་ལྷ་དང་ལྷ་མ་ཡིན་གཉིས་དམག་བརྒྱབ་བྱས། དེ་དུས་ཙང་ལྷ་ག་ལ་གང་འཚམ་རེ་ཅིག་ཕམ་པ་མེད་འགྲོ། དེ་ཕམ་བྱས་ཨ་ནི་ད་བརྒྱ་བྱིན་གྱིས་རྒྱལ་མཚན་མཐོང་བ་ལ་བརྟེན་ནས་འཇིགས་པ་ལས་གྲོལ་བའི་གཏམ་ཟེར་ཡག་དེ། ད་ཕལ་ཆེར་ང་ཚོས་ནམ་རྒྱུན་རྒྱལ་མཚན་རྩེ་མོའི་དཔུང་རྒྱན་ཟེར་ཡག་ཅིག་ཡོད་པ། ཨ་ནི་ཕལ་ཆེར་དེ་དང་འབྲེལ་བ་རེ་ཅིག་མེད་འགྲོ་བསམ་བསམ་རེ་ཞིག་ཡིན། དེ་འདྲ་རེ་ཞིག་བྱེད་ཀྱི་འདུག་ད་ཡིན་ནའང་དེ་ཞིབ་ཕྲ་ཞིབ་འཇུག་བྱེད་ཡག་མ་བྱུང་། ད་དེ་ནས་དེའི་རྗེས་ལ་ཡང་བཞི་པ་དེ་ཨ་ཊ་ན་ཏི་ཡ་གི་སྔགས་ཟེར། ཨ་ཊ་ན་ཏི་ཡ་གི་སྔགས་ཟེར། ཨ་ཊ་ན་ཏི་ཡ་ཟེར་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར་དེ་རེད་དོ། བོད་སྐད་ཐོག་ལ་བསྒྱུར་བ་ཡིན་ན་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར། ད་འདིའི་སྔགས་འདི་ཨ་ནི་རྒྱལ་པོ་རྣམ་ཐོས་སྲས་ཀྱིས་གནོད་སྦྱིན་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་སྐྱེ་ཡག་དང་། འཁོར་རྣམ་བཞི་བསྲུང་ནས་འཁོར་རྣམ་པ་བཞི་ཡོད་རེད་པ། དགེ་སློང་དང་དགེ་སློང་ཕ་མ་གཉིས་བྱས། དེ་ནས་དགེ་བསྙེན་ཕ་མ་གཉིས་བྱས་བྱས། གང་ལྟར་འཁོར་རྣམ་པ་བཞི་པོ་དེ་ཨ་ནི་སྲུང་སྐྱོབ་བྱེད་ཡག་དང་འཁོར་རྣམ་པ་བཞི་པོ་ལ་ཡང་གནོད་པ་མི་སྐྱེལ་ཡག་དེ་འདྲས་ཀྱི་ཆེད་དུ་གསུངས་བཞག་པའི་གི་སྔགས་ཅིག་ཆགས་བསྡད་ཡོད། སྔགས་འདི་ག་རེའི་ནང་ལ་ཡོད་རེད་ཟེར་ལབ་ཡིན་ན། མདོ་སྡེ་ལུང་རིང་པོའི་གི་མདོ་སྡེ་རིང་པོའི་སྡེ་གི་ནང་ལོགས་ཀྱི་མདོ་32་པ། ད་ལྟ་དེ་པཱ་ལིའི་གི་མདོ་སྡེ་རིང་པོའི་སྡེ་གི་ནང་གི་མདོ་32་པ་ཨ་ཊ་ན་ཏི། ཨ་ཊ་ན་ཏི་ཡི་མདོའམ་ཡང་ན་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་ཟེར་དེའི་ནང་ལ་གསུངས་ཡོད་པ་འདྲ། ད་སྤྱིར་བཏང་གི་ད་ལྟ་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་གི་ནང་ལ་གསུངས་བཞག་པའི་ད་ལྟ་གཏམ་རྒྱུད་དེ། ད་གཏམ་རྒྱུད་ཟེར་ན་འདྲ། དེ་གི་ད་ལྟ་རེད། གནོད་སྦྱིན་གྱི་རྒྱལ་པོ་ཆེན་པོའི་གི་རྣམ་ཐོས་སྲས་ཀྱིས་ཨ་ནི་གནོད་སྦྱིན་དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་སྐྱེ་ཡག་ཆེད་དུ་གསུངས་བཞག་པ་རེད་ཟེར་ཞོར་བ། ད་དེ་གི་ད་གཏམ་རྒྱུད་ཟེར་ན་འདྲ་འདུག་དེ་འདྲའི་གི་ད་ལོ་རྒྱུས་འདྲ་པོ་དེ་ལུང་རིང་པོའི་སྡེ་གི་མདོ་ཚན་པ་20་པ་འདུས་པ་ཆེན་པོའི་མདོ་ཟེར། མ་ཧཱ་ས་མ་ཡ་སུ་ཏམ་ཟེར། དེ་ལ་དེ་འདྲ་པོ་ཅིག་ཡོད་ས་རེད། གཏམ་རྒྱུད་དེ་འདྲ་པོ་འདྲ་པོ་ཅིག་བྱས་ཙང་མཁས་པ་ཁ་ཤས་ཀྱིས་ལབ་པ་ཡིན་ན། ད་ལྟ་མ་ཧཱ་ས་མ་ཡ་སུ་ཏམ་ཟེར་ཡ་དེ་རྒྱུ་ཆ་ལ་བྱས་ནས་ཨ་ནི་བྱུང་བསྡད་པའི་གི་ད་ལོ་རྒྱུས་འདྲ་པོ་ཅིག་རེད། མ་ཧཱ་ས་མ་ཡ་སུ་ཏྲ་ཟེར་ཡ་དེ་དང་པོ་ཡོད་པ་བྱས། དེའི་གི་ལོ་རྒྱུས་དང་པོ་ཡོད་པ་བྱས། ཨ་ནི་དེ་ལ་བརྟེན་བྱས་ནས་ད་ལྟ་དེ་ག་རེ་ཟེར། ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་ཟེར་ཡ་དེ་བྱུང་བ་རེད་ཟེར་ཅིག་ད་དེ་འདྲ་ཅིག་བཤད་སྲོལ་རེ་བྱས་པ་རེད། ད་དེ་དེང་སང་མཁས་པ་དེ་ཚོས་བཤད་སྟངས་རེད། གང་ལྟར་ཡང་ད་ལྟ་དེ་ལུང་རིང་པོའི་གི་སྡེ་གི་ཨ་ནི་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་དེའི་ནང་ལོགས་ལ་ཡ་ད་ལྟ་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར་ཡ་དེ་དེའི་ནང་བསྟན་ཡོད་པ་རེད། ང་ཚོ་བོད་སྐད་ནང་ལོགས་ལ་དེ་ཡོད་པ་འདྲ་འདུག་ད་ལྟ་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་མདོ་དེ་ད་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་གོང་དུ་ཞུ་བསྡད་ཡག་གི་འདུས་པ་ཆེན་པོའི་མདོའམ་མ་ཧཱ་ས་མ་ཡ་སུ་ཏམ་ཟེར་ཡ་དེ་བོད་སྐད་ནང་ལོགས་ཡོད་པ་འདྲ། ཤེས་རབ་སྣ་ཚོགས་ཀྱི་ནང་ལ་ཡོད་རེད་གསུངས་འདུག་ཤེར་ཕྱིན་གྱི་ནང་ལོགས་ལ་ཡ་ཤེས་རབ་སྣ་ཚོགས་ཟེར་ཞུས་པ། འོ་དེའི་ནང་ལ་ཡོད་རེད་གསུངས་འདུག་ད་འདིའི་གི་སྔགས་དེ་ད་ཉན་ཐོས་ཀྱི་ད་ལྟ་ཉན་ཐོས་སྡེ་པའི་གི་མདོ་སྡེ་ནང་ལ་ཡོད་པ་བྱས། ད་དེ་ནས་རིམ་པས་བཞིན་དུ་མ་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་སྐབས་ལ་ཡ། ཐེག་པ་ཆེན་པོ་དང་གསང་སྔགས་ཀྱི་སྐབས་ལ་ཡ་ཨ་ནི་རྨ་བྱ་ཆེན་མོའི་གི་མདོ་དང་། ད་ག་ནང་བཞིན་གྱི་རྒྱ་ནག་སྐད་དུ་ཡོད་བསྡད་པའི་གི་ཕྱོགས་སུ་རྒྱས་པ་ཆེན་པོ་འདུས་པ་ཆེན་པོའི་མདོ་ཟེར། འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ཅིག་ད་དེ་འདྲ་ཅིག་ཡོད་པ་རེད། དེའི་ནང་ལོགས་ལ་ཡ་ཨ་ནི་མུ་མཐུད་ནས་ག་རེ་ཟེར། ད་རྒྱུན་འཛིན་ཟེར་ན་འདྲ་འདུག་མུ་མཐུད་ནས་དེ་ག་རེ་ཟེར། དེ་གི་སྔགས་འདྲ་པོ་དེ་རྒྱུན་འཛིན་བྱས་ཡོད་པ་རེད། ད་ཕྱོགས་སུ་རྒྱས་པ་ཆེན་པོ་འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ལབ་ཡོང་དུས་ཙང་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ་ད་ལྟ་ང་རང་ཚོའི་བསྔོ་བའི་རྒྱལ་པོ་བསྟན་འབར་མ་ཟེར་ཡོད་རེད་པ། ད་ང་ཚོས་ནམ་རྒྱུན་བཀའ་བརྒྱུད་སྨོན་ལམ་ནང་ལོགས་ལ་ཡ་བསྟན་འབར་མ་ཟེར། རྗེས་མ་རྗེས་མ་དེ་ལ་ཡ་ཉི་མ་ཐ་མ་དེ་ལ་བསྟན་འབར་མ་འདོན་གྱི་ཡོད་པ། བསྟན་འབར་མ་གསུང་སའི་གི་མདོ་དེ་ལ་ཟླ་བའི་སྙིང་པོའི་གི་མདོ་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ལྟ་རྒྱ་སྐད་ཐོག་ལ་བསྒྱུར་བཞག་པའི་གི་ཕྱོགས་སུ་རྒྱས་པ་ཆེན་པོ་འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ། ད་ལྟ་ཟླ་བའི་སྙིང་པོའི་མདོ་ཅིག་ཡོད་རེད་པ། ད་མདོ་ཆ་ཚང་ཅིག་ཡོད་རེད་པ། དེའི་ནང་གི་ལེའུ་17པ་དེ་ཟུར་དུ་བཏོན་བྱས། ཟུར་དུ་བཏོན་བཞག་པ་དེ་ལ་ཡང་ཟླ་བའི་སྙིང་པོའི་ལེའུ་ཟེར་བྱས་ལབ་དགོས་པ་རེད། ད་དེ་ལེའུ་དེ་དངོས་གནས་བྱས་པ་ཡིན་ན་ཟླ་བའི་སྙིང་པོའི་གི་མདོ་གི་ལེའུ་17པ་དེ་ཆགས་བསྡད་ཡོད་རེད། ཟླ་བའི་སྙིང་པོའི་མདོ་ལེའུ་17པ། ལེའུ་དེའི་མཚན་ལ་ཡང་འཛམ་བུའི་གླིང་གི་ལེའུ་ཟེར་བྱས་གསུང་གི་འདུག་བ། བྱས་ཙང་ད་ལྟ་དེ་འདུས་པ་ཆེན་པོའི་མདོ་ཡི་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ། ཟླ་བའི་སྙིང་པོའི་མདོ་ཁོ་རང་གི་ལེའུ་17པ་དེ་ཟུར་དུ་བཏོན་བཞག་པ་ཅིག་ཡིན་པ་བྱས། ད་ལེའུ་ཆ་ཚང་ད་ཡོད་ས་མ་རེད། ད་ཡིན་ནའི་དེའི་གི་ནང་དོན་ཆ་ཤས་རེ་ཅིག་ཡོད་བསྡད་པ་ཅིག་རེད་ཡིན་པ་འདྲ། ཡིན་ན་ཡང་ད་རྒྱ་སྐད་ཐོག་ལ་ཡང་ཟླ་བའི་སྙིང་པོའི་མདོ་ཁོ་རང་ཆ་ཚང་ཅིག་ཡོད་རེད། འོ་ད་འགྱུར་མི་འདྲ་ཅིག་གཅིག་ཟླ་བའི་སྙིང་པོ་མདོ་ཆ་ཚང་ཡོད། ཆ་ཚང་གཅིག་བྱས། དེའི་ནང་གི་ལེའུ་17པ་དེ་ཟུར་དུ་བཏོན་བཞག་པ་དེ་ལ་ཟླ་བའི་སྙིང་པོའི་ལེའུ་ཟེར། བྱས་ཙང་ཟླ་བའི་སྙིང་པོའི་ལེའུ་ཟེར་ཡ་དེ་དང་ཟླ་བའི་སྙིང་པོའི་མདོ་ཟེར་ཡ་དེ་ཏོག་ཙམ་ཁག་ཁག་ཆགས་ཏེ། ད་ལྟ་ང་རང་ཚོ་བོད་སྐད་ཐོག་ལ་ཡང་ཟླ་བའི་སྙིང་པོའི་མདོ་དེ་ཆ་ཚང་ཡོད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་མདོ་ཀུན་ལས་བཏུས་པ་ཟེར་ཡ་ཅིག་གི་གཞུང་ཅིག་ཡོད་རེད། དཔེ་ཆ་ཅིག་ཡོད་རེད། བསྟན་འགྱུར་ནང་ལོགས་ལ། དེའི་ནང་ལོགས་ལ་ཡང་ཟླ་བའི་སྙིང་པོའི་གི་མདོ་གི་ལུང་དྲངས་བྱས། ལུང་ཁོ་རང་བམ་པོ་གཅིག་ཙམ་ཅིག་དྲངས་ཡོད་རེད། བམ་པོ་གཅིག་ལྷག་ཙམ་ཅིག་དྲངས་ཡོད་རེད། ད་ལྟ་ང་རང་ཚོ་ནམ་རྒྱུན་འདོན་བསྡད་ཡག་གི་བསྟན་འབར་མ་སྔགས་དང་བཅས་པ་དེ། ད་ལྟ་ཇོ་བོའི་མདོ་ཀུན་ལས་བཏུས་པ་དེའི་ནང་ལོགས་ནས་ང་ཚོས་ཚུར་བླངས་བཞག་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་ཚོ་ལ་ཟླ་བའི་སྙིང་པོའི་མདོ་ཁོ་རང་ཆ་ཚང་ཡོད་མ་རེད། བྱས་ཙང་ད་ཇོ་བོ་རྗེ་གིས་མར་ལུང་འདྲེན་གནང་བཞག་པ་དེའི་ནང་ནས་ང་ཚོས་ཚུར་བཏུས་བཞག་པ་ཅིག་ང་ཚོས་ཚུར་བླངས་བཞག་པ་ཅིག་ཆགས་བསྡད་ཡོད། ད་དེ་མ་ཡིན་པ་ཡང་ང་རང་ཚོ་བོད་པའི་གི་བཀའ་འགྱུར་གྱི་ཁྲོད་ལ་ཡང་འཕགས་པ་ཟླ་བའི་སྙིང་པོས་ཞུས་པའི་མདོ་ཟེར་ཆོག་འཕགས་པ་ཟླ་བའི་སྙིང་ད་འདི་འདྲ་ཆོག་འཕགས་པ་ཟླ་བའི་སྙིང་པོས་ཞུས་པའི་མདོ་ལས་སངས་རྒྱས་ཀྱི་བསྟན་པ་གནས་པ་དང་འཇིག་པའི་ཚུལ་ལུང་བསྟན་པ་ཟེར་ཅིག་ད་དེ་འདྲ་ཆོག་ད་དེ་ལ་ཡང་བུ་སྟོན་གྱི་ཆོས་འབྱུང་གི་ནང་ལོགས་ལ་ཡང་དེ་ལ་བམ་པོ་གཉིས་ཡོད་རེད་གསུངས་འདུག་བ། ཡིན་ན་ཡང་དེང་སང་གི་བཀའ་འགྱུར་ནང་ལ་ཡོད་པ་དེ་ལ་དེ་འདྲའི་མང་པོ་དེ་འདྲ་ཡོད་མ་རེད། ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་དེ་གཅིག་བྱས་པ་ཡིན་ན་ད་ལྟ་ད་གིན་རྒྱ་སྐད་ཀྱི་ནང་ལ་ཡོད་བསྡད་པའི་ཟླ་བའི་སྙིང་པོའི་གི་མདོ་ད་ཆ་ཚང་རུ་འབྱོར་བ་དེའི་ནང་གི་ད་ག་འདྲ་ཅིག་དུམ་བུ་འདྲ་ཅིག་མེད་འགྲོ། ད་དེ་ཏན་ཏན་ཞུ་ཡག་གི་མི་འདུག་དེ་བརྟག་དཔྱད་གནང་དགོས་ཡག་རེད་ཤག་ད་ད་གིན་གོང་དུ་ཞུ་བསྡད་ཡག་གི་དེ་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར། འོ་དེ་ནང་བཞིན་ཅིག་ནང་དོན་དེ་འདྲ་པོ་ཡོད་བསྡད་པ་ཅིག་སུང་རྒྱལ་རབས་ཀྱི་སྐབས་ལ་ཡང་སློབ་དཔོན་ཆོས་ཀྱི་ལྷས་བསྒྱུར་བཞག་པའི་གི་གསང་སྔགས་ཀྱི་གཞུང་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ཀྱི་མདོ་ཟེར་ཅིག་ཡོད་རེད། དེ་ཡང་གཙོ་བོ་ད་ད་གིན་ལྕང་ལོ་ཅན་གྱི་ཕོ་བྲང་གི་སྔགས་ཟེར། དེ་ལ་ཡང་གཞི་བཅོལ་ནས་བྱུང་བསྡད་པ་ཅིག་ཡིན་པ་དེ་ཕལ་ཆེར་ད་ར་སྤྲོད་གསལ་པོ་བྱུང་ཟིན་པ་རེད་དེ་འདྲ་གསུངས་ཤག་ད་མདོར་ན་གནས་བརྟན་སྡེ་པའི་གི་ལུགས་ལ་ཡ། ལུས་བསྲུང་བའི་གི་སྔགས་པ་རི་ཏ་ཟེར། ད་ལུས་བསྲུང་བའི་གི་སྔགས་དེ་ཚོ་ལ་པ་རི་ཏ་ཟེར་ལབ་འདུག་བ། གནས་བརྟན་སྡེ་པའི་ལུགས་ལ་ཡ་ལུས་བསྲུང་བའི་སྔགས་ལ་པ་རི་ཏ་ཟེར་ཡ་དེ་ཁོ་འབོད་ཀྱི་ཡོད་པ་དེ་གསལ་པོ་རེད། ཡིན་ན་སྡེ་པ་གཞན་དག་གི་ལུགས་ལ་ཡ་ལུས་བསྲུང་བའི་སྔགས་ལ་པ་རི་ཏ་ལབ་ཀྱི་ཡོད་མེད་ཟེར་ཡ་དེ་ད་གསལ་པོ་ཆགས་ཡོད་མ་རེད། ཡིན་ན་ཡང་གསང་སྔགས་ཀྱི་ནང་ལོགས་ལ་པ་རི་ཏ་ཟེར་ཡ་གི་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་ཡོད་མ་རེད། བྱས་ཙང་ཕལ་ཆེར་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ཡང་པ་རི་ཏ་ཟེར་ཡ་གི་ཐ་སྙད་དེ་མུ་མཐུད་ནས་རྒྱུན་འཛིན་བྱས་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་གི་ཡོད་རེད། གང་ལྟར་ཡང་སོ་སོའི་གི་ལུས་བསྲུང་ཡག་གི་ཆེད་དུ་ཨ་ནི་བསྲུང་བའི་སྔགས་པ་རི་ཏ་འདོན་ཡག་གི་ལུགས་སྲོལ་དེ་ཨ་ནི་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡོད་བསྡད་པ་ཅིག་དང་། དེ་ལ་གནང་བ་སྤྲད་ཡོད་པ་ཅིག་དེ་འདོན་ཆོག་གི་རེད་ཅེས་བྱས་མ་གནང་བ་སྤྲད་ཡོད་པ་དེ་ གསལ་པོ་ཞེ་དྲག་རེད།